གྲྭ་པའི་བྲན་གཡོག་ཆགས་རེད་ཁྱེད་རང་ད། བྱས་ཙང་ང་རང་ཚོ་གྲྭ་པ་དེ་ཚོ་བེད་སྤྱོད་ཡག་པོ་བཏང་བྱས། བེད་སྤྱོད་ཡག་པོ་བཏང་གཙོ་བོ་མི་སོ་སོར་རག་ལས་ཤག་མ་གཞི་ཡོད་རེད་ང་རང་ཚོ་བོད་ལ། གཅིག་གི་བོད་ལྗོངས་ཁུལ་ལ་ཡ་ད་དྲ་ཐོག་ཐོག་ནས་མིའི་སློབ་གསོ་རྒྱབ་ད་དེའི་འདི་འདྲའི་དེ་ཉུང་དྲགས། ང་ཚོ་དེ་ཁ་ཅིག་ལ་གང་ཡིན་ཟེར་ན་ཅིག་ག་རེ་ཟེར་ད་དྲ་ཐོག་དེ་རེད་བ། ཅིག་གི་སྐད་ཆ་བཤད་དུས་ཡ་རབས་ཀྱི་སྐད་ཆ་མེད་མགྱོགས་རེད་བ། སྐྱེ་དམན་ཁོ་རེད་བ་ཟེར་ཡ་ལ་སོགས་པ་ཨ་ནི་མི་མང་པོ་ཅིག་གིས་དེ་འདྲའི་ལ་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ང་རང་ཚོ་ད་དཔེ་དེ་རིག་གནས་ཟེར་གྱི་དེ་གལ་ཆེན་པོ་ཞེ་པོ་མཐོང་། བྱས་ཙང་རིག་གནས་ལ་མཐོང་ཆེན་བྱེད་དགོས་ཡ་དེ། རིག་གནས་ཀྱི་འདེམས་བསྐོ་རྒྱས་པར་བྱེད་དགོས་ཡ། དེ་བྱེད་པ་ལ་ང་རང་ཚོ་ད་ཅིག་གི་སྲོལ་རྒྱུན་གྱི་རིག་གནས་ཐོག་ཏུ་སློབ་སྦྱོང་བྱེད་དགོས་ཡ་དང་དེང་རབས་ཀྱི་རིག་གནས་སློབ་སྦྱོང་བྱེད་དགོས་ཡ། མདོར་ན་སློབ་སྦྱོང་ཟེར་ཡ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཚང་མ་ལོག་གི་གྲྭ་པ་དེ་བེད་སྤྱོད་བྱས་བྱས་སློབ་སྦྱོང་གནང་ཡ་གི་ག་རེ་ཟེར་ན་དེ་གཅིག་ལ་བསྒྱུར་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་སོ་སོ་གྲྭ་པའི་བྲན་གཡོག་ཆགས་པ་ཡིན་ན་སྐྱོ་པོ་ཞེ་པོ་རེད་བསམ་གྱི་འདུག་སོ་སོས་གྲྭ་པ་དེ་བཀོལ་སྤྱོད་ཡག་པོ་བྱས་བྱས་སོ་སོའི་མི་ཚེ་དེ་དོན་དང་ལྡན་པ་ཅིག་དང་རིན་ཐང་ལྡན་པ་ཅིག་དང་དོན་སྙིང་ལྡན་པ་བྱུང་བ་ཡིན་ན་ཨ་ནི་གྲྭ་པ་དེ་ཕན་ཐོགས་པ་རེད་ད། ཚོང་ལས་ཀྱི་ཐོག་ནས་བྱེད་ཀྱི་ནས་འགྲིག་གི་རེད། དྲང་ཕྱོགས་ཀྱི་སློབ་གསོ་ཡིན་ནའི་གྲྭ་པར་བརྟེན་ནས་སོ་སོ་ཡར་རྒྱས་འགྲོ་འགྲོ་ཡག་པོ་འདུག་བ། གྲྭ་པ་དེ་བརྟེན་བཞིན་བརྟེན་བཞིན་ཨ་ནི་དཔེ་དེ་སོ་སོ་དཔེ་དེ་བྱ་སྤྱོད་ཡིན་ནའི་འདྲ་ཀུན་སྤྱོད་ཡིན་ནའི་འདྲ་བསམ་བློ་ཡིན་ནའི་འདྲ་རེད་བ། བསམ་བློ་དེ་ཚོ་སྐྱུག་བྲོ་རུ་བྲོ་རུ། ཅིག་ཀུན་སྤྱོད་དེ་ཚོ་སྡུག་རུ་སྡུག་རུ་ཕྱིན་པ་ཡིན་ན། ཨ་ནི་གྲྭ་པ་དེ་མ་བསྟེན་ན་དགའ་ཡོད་རེད་བསམ་འདུག་ནས་གྲྭ་པས་གནོད་ཀྱི་ཡོད་རེད་ད་ཁྱེད་རང་ལ། གྲྭ་པའི་བྲན་གཡོག་ཆགས་རེད་ཁྱེད་རང་ད། བྱས་ཙང་ང་རང་ཚོ་གྲྭ་པ་དེ་ཚོ་བེད་སྤྱོད་ཡག་པོ་བཏང་བྱས། བེད་སྤྱོད་ཡག་པོ་བཏང་གཙོ་བོ་མི་སོ་སོར་རག་ལས་ཤག